གི་གར་ལི་སི་ཧོ་སི་ཊེལ་ལ་བཞག་ཡོད་རག་ཡོད་རེ་བ་ཡོད་ད། ཁྱེད་རང་ཚང་མ་དེབ་རག་སོང་། སྤྲད་ཡིན། དང་པོ་དགོང་དག་ཁ་ལག་ཟ་དུས་ཙམ་པ་ལ། ཨོ་ཡ་ཡ། དེབ་ལེན་ག་ཤོག་ལབ་ཡིན་ལེན་ག་ཡོང་ཡིན་མི་འདུག་ཨོ་ཡ། ད་ང་ཚོ་སློབ་ཚན་མར་འགོ་བཙུགས་བཞག་པ་ད་གྲུབ་མཐའ་དེ། ད་ཁ་སང་ང་ཚོ་སེམས་ཙམ་པ་ལ་དབྱེ་བ་འདི་ལ་སེམས་ཙམ་རྣམ་བདེན་པ་དང་རྣམ་རྫུན་པ་གཉིས་བྱས། མཁྱེན་སོང་། རྣམ་བདེན་པ་འདི་ལ་ཡ་ཨ་ནི་གཟུང་འཛིན་གྲངས་མཉམ་པ། ཁྱོད་ཆེ་ཁྱོད་ཆེ་ད། ཁྱེད་ཆོས་ད་ཡིན་ན་རྟགས་ཁྱེད་རྒྱབ་མེད་ཡ། འདི་ནང་ལོགས་ལ་དམིགས་བསལ་ཁྱེད་མཐོང་མ་སོང་། རྩོམ་གྱི་རྣམ་པ་འདྲ་བོ་ཞིག་ངས་ཞུས་ཡིན་པ་ཁ་སང་། ཚང་མ་ལོ། ངས་དེ་ནི་མ་ག་རེ་སྟོན་པ་དེ་ག་རང་མ་ངོ་བཤུས་རྒྱབ་པའི་བཟོ་འདྲ་ཞིག་མ་གཏོགས། རྩོམ་གྱི་རྣམ་པ་ག་ལ་བྲིས་མཁན་དེ་ཞེ་དྲག་བྱུང་མི་འདུག་ད་ངས་ལྟ་མེད་རྒྱུ་དེ། ནོར་འཁྲུལ་གྱི་གཅིག་བཏང་ཡ་ལ་ཁ་སང་ཝ་ཊི་སེབ་ནང་ད་དེ་ལྟ་ཡ་བྱུང་མ་སོང་། འདི་བྱས། ད་དེ་ནས། སེམས་ཙམ་རྣམ་བདེན་པ་དང་རྣམ་རྫུན་པ་གཉིས་བྱས། ད་རྣམ་བདེན་པ་ལབ་ཡ་དེ་ལ་ཨ་ནི་གསུམ་དབྱེ་བ་ཕྱེ་ཡིན་པ། གཟུང་འཛིན་གྲངས་མཉམ་པ། སྒོ་ང་ཕྱེད་ཚེག་པ། སྣ་ཚོགས་གཉིས་མེད་པ་ཞེས་གསུམ་དེ་བྱས། དེ་འགྲེལ་བཤད་ཞུ་བྱ། ད་རྣམ་རྫུན་པ་ལ་ཡང་བསྐྱར་དབྱེ་བ་གཉིས་བྱས། ག་རེ་ལབ་ན། ཨ་ནི་རྣམ་རྫུན་དྲི་བཅས་དང་རྣམ་རྫུན་དྲི་མེད་ཟེར་གཉིས། དྲི་མེད་དེ་ཞུས་ཟིན་པ་བྱས། ད་དེ་རིང་ང་ཚོ་དྲི་བཅས་ལབ་ན་ག་རེ་དྲི་མེད་ག་རེ་དེ་བཤད་ཟིན་པ་བྱས། ད་ཡང་སེམས་ཙམ་པ་ལ་ཡང་ད་ཡང་དབྱེ་བ་དབྱེ་སྟངས་མི་འདྲ་ཡང་བསྐྱར་གཉིས་ཡོད་རེད་ཟེར་ད། དབྱེ་སྟངས་མི་འདྲ་གཅིག་ག་འདྲ་ཡོད་རེད་ལབ་ན། ལུང་གི་རྗེས་འབྲང་གི་སེམས་ཙམ་པ་དང་། རིགས་པའི་རྗེས་འབྲང་གི་སེམས་ཙམ་པ་ཟེར་གཉིས་ཡོད་རེད་ཟེར་ད། རྣམ་བདེན་པ་དང་རྫུན་པ་ལ་དབྱེ་བ་མ་ཕྱེ་བ་བྱས། ལུང་གི་རྗེས་འབྲང་གི་སེམས་ཙམ་པ་དང་རིགས་པའི་རྗེས་འབྲང་གི་སེམས་ཙམ་པ་ལ་གཉིས་ཡོད་རེད། ད་རིགས་པའི་རྗེས་འབྲང་ཟེར་ཡ་དེ་ཚད་མ་སྡེ་བདུན་གྱི་རྗེས་སུ་འབྲངས་ནས་གཙོ་བོ་རིགས་པ་བསམ་བློ་བཏང་བྱས་རིགས་པ་རྒྱུ་མཚན་དུ་བཀོད་ནས། རིགས་པའི་རྗེས་སུ་འབྲངས་ནས་ཨ་ནི། སེམས་ཙམ་པའི་གྲུབ་མཐའ་དེ་སྨྲ་གི་ཡོད་པ་ཡིན་ཙང་། ཚད་མ་སྡེ་བདུན་ཟེར་དེ། གཙོ་བོ་ཚད་མ་རིག་པ་གི་སྐོར་བ། ཚད་མ་རིག་པ་གི་ད་རིགས་པ། རིགས་པའི་གི་གཞུང་ལུགས་སློབ་སྦྱོང་བྱས་ནས་ཨ་ནི་སངས་རྒྱས་ཀྱིས་གསུངས་བཞག་རྒྱུ་གི་ད་མདོ་དེ་ཚོ་ལ་ཡ་ཨ་ནི་དཔྱད་པ་བྱས་ནས་འགྲོ་མཁན་གྱི་ཨ་ནི་སེམས་ཙམ་པ་དེ་ལ་ཨ་ནི་རིགས་པའི་རྗེས་འབྲང་གི་སེམས་ཙམ་པ་ཟེར་བ་རེད། ད་ལུང་གི་རྗེས་འབྲང་གི་སེམས་ཙམ་པ་དེ་རིགས་པ་དང་ལུང་གཉིས་ཀྱི་ནང་ནས་རིགས་པའི་རྗེས་སུ་འབྲང་གི་ཡོད་དེ་གཙོ་བོ་དེ་ལུང་གི་རྗེས་སུ་འབྲང་ནས། ཨ་ནི་དེའི་ནང་ནས་བསྟན་བཅོས་ས་སྡེ་ལྔ་ཡིན་ཟེར་དེ། ས་སྡེ་ལྔ་ཟེར་དང་ཚད་མ་སྡེ་བདུན་ཟེར། ཚད་མ་སྡེ་བདུན་དེ་ཁྱེད་རང་ཚོ་ཧ་གོ་ཡོད་པས། ཚད་མ་སྡེ་བདུན་ཟེར་ན་ག་རེ་ཟེར་བ་ཧ་གོ་ཡོད་པས། མེད། ཧ་གོ་མེད་པས། ཚད་མ་སྡེ་བདུན་དེ་ཤེས་དགོས་ཡ་དེ་གལ་ཆེན་པོ་ད་རེད། ད་ངས་འདི་ནས་མ་ངག་ཐོག་ནས་ཞུས་ན་ཁྱོད་ཚོ་བྲིས་ཡང་འདི་ཡོང་གི་མེད་ག་ཞིག་ད་ངས་འདི་ནས་མ་ཡིག་ཐོག་ལ་ཅིག་བྲིས་བཞག་གོ། ཁྱོད་རང་ཚོ་དེབ་ཡོད་ན་མ་ཤུ་གུ་ཤུ་གུ་བྱས་བཞག་ངས་འདི་ནས་མ་བྲིས་བྲིས་དུས་མཐོང་དོ། མཐོང་གི་ལ། འོ་ད་འདི་མཐོང་གི་ཡོད་ན་ངས་འདི་ནས་མ་བྲིས་གི་བྲིས་གི་བྱའོ། ཚད་མ་སྡེ་བདུན་འདི་དང་པོ་བྲིས་ཡིན་ད། ཚད་མ་སྡེ་བདུན་བྱས། དེ་ཞུ་བ། ད་ཚད་མ་སྡེ་བདུན་ནང་ནས། རྒྱས་པའི་བསྟན་བཅོས་ཟེར་ད། རྒྱས་པའི་བསྟན་བཅོས་དེ་ག་རེ་ལབ་ན། ཨ་ནི་ཚད་མ་རྣམ་འགྲེལ་ཟེར། ཨ་ནི། རྒྱས་པའི་བསྟན་བཅོས་ཚད་མ་རྣམ་འགྲེལ་གྱི་ཅུང་ཟད་བསྡུས་པ། ཨ་ནི། ད་འདུག་སེ་བྱས་ན་ཡག་ས་རེད། རྣམ་ངེས་ཟེར། ཤིན་ཏུ་བསྡུས་པ་ཟེར་ད། ཤིན་ཏུ་བསྡུས་པ་འདི་ཚད་མ་རིགས་ཐིགས་ཟེར། ཤེས་སོང་། ད་འདི་ནི་མ། གཏན་ལ་གཏན་ཚིགས་ཐིགས་པ། བདེ་བ་རྟག་པ། ཡེ་ཤེས། ཡ། ད་འདི་ལ་འདི་ཟེར་ད་ཁྱེད་རང་ཚོས། ཁ་ཚ་ལུས་ལྟ་བུ་བསྟན་བཅོས་ཟེར་ན། ཡ། ད་ཡི་གེ་འདི་གའི་མཐོང་འདུག་ཁྱེད་རང་ཚོ་ཆེར་བཏང་དགོས་འདུག་མཐོང་འདུག་ཨ། མཐོང་འདུག་རྒན་ལགས། ཨོ་ཡ། ད་ངས་ཆེར་བཏང་ཡིན་ད་དེ། ཟེར་ཡ། ཚད་མ་སྡེ་བདུན་འདི་ག་རེ་ལབ་ན་རེད་ད། དང་པོ་འདི་ལས་འདི་བར་རྟགས་ཀྱི་ཡ་བྱ་བྱ། མཁྱེན་སོང་། ཚད་མ་སྡེ་བདུན་འདི་ག་རེ་ལབ་ན། སྡེ་བདུན་གྲངས་ཀ་བདུན་འདི་བརྩི་དགོས་ར། གྲངས་ཀ་བདུན་འདི་རེད་ད། ཚད་མ་རྣམ་འགྲེལ་གཅིག་རེད། ཚད་མ་རྣམ་ངེས་གཅིག་རེད། ཚད་མ་རིགས་ཐིགས་རེད། མཁྱེན་སོང་། འདི་གསུམ་ཆགས་སོང་། སྡེ་བདུན་ནང་ལ་གསུམ་ཆགས་སོང་། ལྷག་མ་བཞི་འདི་ག་རེ་ལབ་ན། འདིར་གཏན་ཚིགས་ཐིགས་པ། རྩོད་པའི་རིགས་པ། འབྲེལ་བ་བརྟག་པ། རྒྱུད་བཞི་སྒྲུབ་པ་ཟེར། འདི་བདུན་ཀ་བརྩམས་མཁན་འདི་སུ་རེད་ལབ་ན་སློབ་དཔོན་ཆོས་གྲགས་རེད་ད། སློབ་དཔོན་ཆོས་གྲགས་ཚད་མ་སྡེ་བདུན། སློབ་དཔོན་ཆོས་གྲགས་རེད་ད། འདི་རྩོམ་མཁན་སུ་རེད་ལབ་ན། དཔལ་ལྡན་ཆོས་གྲགས་ཟེར་ན་འགྲིག་འདུག་སློབ་དཔོན་ཆོས་གྲགས་ཟེར་ན་འགྲིག་མཁྱེན་སོང་། ཚད་མ་སྡེ་བདུན། ཚད་མ་སྡེ་བདུན་འདི་ག་རེ་གི་འགྲེལ་བ་རེད་ལབ་ན། ཨོ་ས། ཚད་མ་ཀུན་བཏུས་ཀྱི་འགྲེལ་བ་རེད་ད། ཚད་མ་ཀུན་བཏུས། ཚད་མ་ཀུན་བཏུས་གསུང་མཁན་རྩོམ་མཁན་སུ་རེད་ལབ་ན། སློབ་དཔོན་ཕྱོགས་གླང་རེད། མཁྱེན་སོང་། སློབ་དཔོན་ཕྱོགས་གླང་ཟེར། ད་གསལ་པོ་ཆགས་སོང་། དེ་བར་དུ་གསལ་པོ་ཆགས་སོང་། ཨོ་རྒན་ལགས། ཨོ། ད་དང་པོ་ངས་འདི་ནས་ཁ་གསལ་པོ་ཅིག་བཟོས་བཞག་ཁྱེད་རང་ཚོ། ཁྱེད་རང་ཚོ་ལྟ་ཡི་བདེ་པོ་ཆགས་འགྲོ། ཡ། འདིར་ད། ལུས་ལྟ་བུ་བསྟན་བཅོས་ཟེར་ཅིག་ད། འཕྲོས་པ་ཡན་ལག་ལྟ་བུ་བསྟན་བཅོས་ཟེར་བ་རེད་ད། འདི་བཞི་འདུག་ཨ། འདི་བཞི་འདི། འདི་གསུམ་གྱི་འགྲེལ་བ་འདྲ་བོ་ཆགས་ཡོད་ད། འདི་གསུམ་འདིའི་ནང་གི་ནང་དོན་འདི་གི་ཕར་དུམ་བུ་དུམ་བུ་འདྲ་བོ་བྱས་ནས། མཁྱེན་སོང་། ང་གསུངས་བཞག་རྒྱུ་འདི་ལ། ཨ་ནི། འཕྲོས་པ་ཡན་ལག་ལྟ་བུའི་བསྟན་བཅོས་ཟེར་བ་འདི་ལ་བཞི་ཡོད། གཏན་ཚིགས་ཐིགས་པ། རྩོད་པའི་རིགས་པ། འབྲེལ་བ་བརྟག་པ། རྒྱུད་བཞི་སྒྲུབ་པ། འདི་ལུས་ལྟ་བུ་བསྟན་བཅོས་ལབ་ན། ལུས་ཟེར་ན་ད་དངོས་གཞི་འདྲ་བོ་འདུག་ར། གཙོ་བོ་འདྲ་བོ། བསྟན་བཅོས་གཙོ་བོ་འདྲ་བོ་གསུམ་འདི་དེ་རེད་ཟེར། ཚད་མ་རྣམ་འགྲེལ། ད་འདི་གསུམ་གྱི་ནང་ལ་རྒྱས་ཤོས་འདི་འདི་ཡིན་ཙང་རྒྱས་པའི་བསྟན་བཅོས་ཟེར་བ་དང་། ཚད་མ་རྣམ་འགྲེལ། རྒྱས་པའི་བསྟན་བཅོས་ནི་མར་ཚུར་ཅུང་ཟད་མར་བསྡུས་ནས་མར་བཤད་བཞག་ཡོད་པའི་ཚད་མ་རྣམ་ངེས་དེ་རེད་ཟེར། པ་ཤིན་ཏུ་མར་བསྡུས་ནས་མར་བཤད་བཞག་ཡོད་རྣམ་འགྲེལ་གྱི་དོན་དག་དེ་གའི་ཚུར་ཤིན་ཏུ་བསྡུས་ནས་མར་བཤད་བཞག་ཡོད་དེ་ཚད་མ་རིགས་ཐིགས་ཟེར་དེ་རེད་ཟེར་བ་ད། དེ་བར་དུ་གསལ་པོ་ཆགས་སོང་། གསལ་པོ་ཆགས་སོང་། ཨོ། ད་འདི་ཚད་མ་སྡེ་བདུན་འདི་དེ་འདྲ་རེད་ད། རྗེས་མ་ཧ་གོ་དགོས་ཡ་གལ་ཆེན་པོ་རེད། ཡ་ཚད་མ་སྡེ་བདུན། འདི་ག་རེ་གི་འགྲེལ་བ་རེད་ལབ་ན། ཚད་མ་ཀུན་བཏུས་ཀྱི་འགྲེལ་བ་རེད་ལབ་པ་ད་རྗེས་མ་ནས་མཁྱེན་པ་བྱ། ཚད་མ་ཀུན་བཏུས་ཀྱི་འགྲེལ་བ་རེད། བརྩམས་མཁན་སུ་རེད་ལབ་ན། བརྩམས་པ་པོ་སུ་རེད་ལབ་ན། ཚད་མ་ཀུན་བཏུས་བརྩམས་པ་པོ་འདི་སློབ་དཔོན་ཕྱོགས་གླང་རེད། ཚད་མ་སྡེ་བདུན་བརྩམས་པ་པོ་འདི་སློབ་དཔོན་ཆོས་གྲགས་རེད། ཚད་མ་སྡེ་བདུན་འདི་ག་རེ་གི་འགྲེལ་བ་རེད་ལབ་ན་ཚད་མ་ཀུན་བཏུས་ཀྱི་འགྲེལ་བ་རེད། ད་མར་མར་བྱེད་དུས་ཙམ་པ་ཚད་མ་སྡེ་བདུན་ནང་རྒྱས་ཤོས་དེ་ག་རེ་ལབ་ན་ཚད་མ་རྣམ་འགྲེལ་དེ་རེད། དེ་ཚུར་ཅུང་ཟད་བསྡུས་པ་དེ་རྣམ་ངེས་རེད། དེ་ཤིན་ཏུ་བསྡུས་པ་དེ་ཚད་མ་རིགས་ཐིགས་རེད། ད་དེ་གསུམ་གྱི་ནང་ལོགས་ཀྱི་གནད་འགག་གནད་འགག་ཚུར་རྡོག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 ་དེ་ཡར་དུམ་བུ་དུམ་བུ་ལ་ཕར་བགོ་བཤའ་བརྒྱབ་ནས་མར་གསུངས་བཞག་རྒྱུ་གཏན་ཚིགས་ཐིགས་པ། རྩོད་པའི་རིགས་པ། འབྲེལ་བ་བརྟག་པ། རྒྱུད་བཞི་སྒྲུབ་པ་ཟེར། འོ་ད་འདུག་བྱས་ནས་མར་གསུང་གི་ཡོད་རེད་ད། མཁྱེན་སོང་། འོ་ད་འདི་ཡ། ཚད་མ་སྡེ་བདུན་ཟེར་དེ་དེ་རེད་ད། བྱས་ཙང་། ཚད་མ་རིག་པ་སློབ་སྦྱོང་བྱས་ནས་ཨ་ནི་སངས་རྒྱས་ཀྱི་མདོ་ཡི་ཡ་ལ་ཡ་དཔྱད་པ་བྱས་ནས་འགྲོ་མཁན་གྱི་ཨ་ནི་སེམས་ཙམ་པ་དེ་ལ་ཨ་ནི་ག་རེ་ཟེར་དགོས་ལབ་ན། ཨ་ནི་རིགས་པའི་རྗེས་འབྲང་གི་སེམས་ཙམ་པ་ཟེར་བ་ཚད་མ་དེ། ད་ལུང་གི་རྗེས་འབྲང་གི་སེམས་ཙམ་པ་དེ་ག་རེ་རེད་ལབ་ན་ས་ཡི་དངོས་གཞི། ས་སྡེ་ལྔ་ཡི་རྗེས་སུ་འགྲོ་མཁན་དེ་ཆགས་རེད། ས་སྡེ་ལྔ། ས་སྡེ་ལྔ་དེ་ག་རེ་ལབ་ན། ས་སྡེ་ལྔ་དེ་ངས་ཅིག་བྲིས་བཞག་པ་ཅིག་བྱས་ན་ཁྱོད་ཚོར་ཕན་ཐོགས། ས་སྡེ་ལྔ་གསུང་མཁན་དེ་སུ་རེད་པས། ས་སྡེ་ལྔ་གསུང་མཁན་དེ་ལ་སུ་རེད་ལབ་ན། དང་པོ་ས་སྡེ་ལྔ་བྲིས་བཞག་ས་སྡེ་ལྔ་དེ་ད། ས་སྡེ་ལྔ་གསུང་མཁན་དེ་སུ་རེད་ལབ་ན་འཕགས་པ་ཐོགས་མེད་རེད་ཟེར་བ་ད། ཨེ་ཆ་ཟེར། ད་ས་སྡེ་ལྔ་དེ་ག་རེ་ལབ་ན་དང་པོ་ས་ཡི་དངོས་གཞི་ཟེར་དེ། ཨེ་ཆ་ཟེར། ས་ཡི་དངོས་གཞི་བྱས། གཉིས་པ་ག་རེ། གཏན་ལ་དབབ་པ་བསྡུ་བ་ཟེར་དེ། གསུམ་པ་འདི་གཏན་ལ་དབབ་པ་བསྡུ་བ་བྱས་ནས། གཞི་བསྡུ་བ། གཞི་བསྡུ་བ་བྱས། རྣམ་གྲངས་བསྡུ་བ། གཞི་བསྡུ་བ། རྣམ་གྲངས་བསྡུ་བ། ད་ག་ཚོད་ཆགས། བཞི་ཆགས་ས། སྒོ་བསྡུ་བ། འོ་ད་འདི་ལྔ་དེ་ལ་ས་ཡི་སྡེ་ལྔ། ས་སྡེ་ལྔ་ཟེར་བ་ད། ས་སྡེ་ལྔ་ཟེར། ཁྱེད་ཚོ། གཏན་ལ་དབབ་པ་བསྡུ་བ་ལབ་ཡ་དེ་ས་ཡི་དངོས་གཞི་གི་འགྲེལ་བ་རེད་ད། ས་ཡི་དངོས་གཞི་གི་འགྲེལ་བ། ས་སྡེ་ལྔ་འདི་ར་འཕྲོད་སོང་། ར་དང་འདི་ཆེར་བཏང་། ཡང་། ས་སྡེ་ལྔ་འདི་ག་རེ་ལབ་ན། སྡེ་ལྔ་འདུག་སྡེ་ཚན་ལྔ། ས་ཡི་དངོས་གཞི་གཅིག་རེད། གཏན་ལ་དབབ་པའི་བསྡུ་བ་བྱས། གཞི་བསྡུ་བ་བྱས། རྣམ་གྲངས་བསྡུ་བ་བྱས། སྒོ་བསྡུ་བ་བྱས། ས་ཡི་དངོས་གཞི་ལབ་ཡ་དེ་གཙོ་བོ་ཨ་ནི་ང་རང་ཚོ་སྤྱིར་བཏང་ནས་མི་གི་ཚོགས་ལམ་སྦྱོར་ལམ་ནས་བྱས་ནས་ཡ། བྱས། ཨ་ནི་དེ་ནས་མར་ཨ་ནི་ཐེག་པ་ཆེན་པོའི་གི་ས་དེ་ལ་ས་10་གི་རྣམ་གཞག་འདུག་བྱས་ནས་གང་ལྟར་ས་ཡི་དངོས་གཞི་ནང་ལ་ས་ཡི་རྣམ་གཞག་17་གསུངས་ཡོད་ད། ད་དེའི་སྒང་ནས་གཙོ་བོ་མར་འགྲེལ་བཤད་རྒྱག་ཡ་དེ་ས་ཡི་དངོས་གཞི་ཟེར་ཡ་དེ་མར་བྲིས། གཏན་ལ་དབབ་པའི་བསྡུ་བ་ལབ་ཡ་དེ་ས་ཡི་དངོས་གཞི་གི་འགྲེལ་བ་རེད། ཡང་རྒྱུ་དེའི་གི་འགྲེལ་བ་འདྲ་བོ་ཆགས་རེད། ད་ད་ལྟ་འདི་ལ་གསུངས་བཞག་རྒྱུ་དེ་གཅིག་འདི་འདུག་གཞི་བསྡུ་བ་ཟེར་གྱི། གཞི་བསྡུ་བ་འདི་གི་གཙོ་བོ་འདི་ག་རེ། གཞུང་ཚང་མ་སྡེ་སྣོད་གསུམ་ནང་ལ་བསྡུ་སྟངས་ག་འདྲས་བསྡུ་གི་རེད། དེ་འགྲེལ་བཤད་དེ་གཙོ་བོ་བྱེད་ཀྱི་ཡོད་ཟེར་ཡོད། དེ་ནས་རྣམ་གྲངས་བསྡུ་བ་ལབ་ཡ་དེ། རྣམ་གྲངས་བསྡུ་བ་དེ། རྣམ་གྲངས་བསྡུ་བ་དེ་ག་ཟེར་དགོས་རེད། ཕལ་ཆེར་ད་ལྟ་ཡ། རྣམ་གྲངས་བསྡུ་བ་དེ་གཙོ་བོ་དེ་ཀུན་ནས་ཉོན་མོངས་ཕྱོགས་ཀྱི་རྣམ་གཞག་དང་། རྣམ་བྱང་ཕྱོགས་ཀྱི་ད་རྣམ་གཞག་དེ་གའི་དེ་ག་འདྲ་ག་འདྲ་ཡིན་མིན་དེའི་འགྲེལ་བཤད་དེ་གཙོ་བོ་འདྲ་བོ་བྱེད། འོ་དེ་འདྲ་འདྲ་བོ་བྱེད། ད་སྒོ་བསྡུ་བ་ལབ་ཡ་དེ་ཨ་ནི་ག་ཟེར་དགོས་རེད། ད་གོང་གི་བཤད་རྒྱུ་དེ་གའི་དེ་ག་ཟེར་དགོས་རེད། ཚུར་ག་འདྲས་བཤད་དགོས་ཀྱི་ཡོད་མེད་ཟེར་ར་ད་སྒྲིག་སྟངས་འདྲ་བོ་བྱེད། འདི་ཚང་མ་ཚུར་བསྡུས་ནས་མར་བཤད་བྱ་རྒྱུ་དེ་སྒོ་བསྡུ་བ་གིས་མར་བཤད་ཀྱི་འདུག་བསམ་བསམ་རེད། ད་ཡིན་ནའི་སྒོ་བསྡུ་བ་དེ་ཡག་པོ་ཞེ་དྲག་མགོ་ཚོས་མ་སོང་ད། སྒོ་བསྡུ་བ་དེ་མཁྱེན་སོང་། འོ་ད་དེ་དེ་འདྲ་འདྲ་བོ་ཅིག་ཡིན་ས་རེད་ཞུ་ཡ་ཡིན། ད་འདི་ལ་ས་སྡེ་ལྔ་ཟེར་ག་ད། མཁྱེན་སོང་། ས་སྡེ་ལྔ་དེ་རེད། ད་ཡིན་ནའི་ང་ཚོ་གཞི་བསྡུ་བ་དང་རྣམ་གྲངས་བསྡུ་བ་དང་སྒོ་བསྡུ་བ་དེ་ཚོ་ཡག་པོ་ཅིག་མཇལ་མ་མྱོང་། ས་ཡི་དངོས་གཞི་དེ་ཏོག་ཙམ་ཅིག་མཇལ་བ་རེད། གཏན་ལ་དབབ་པའི་བསྡུ་བ་དེ་ང་ག་ལ་བ་རེད། མཇལ་མྱོང་མེད། དྲང་པོ་བཤད་ན། འདི་འགྲེལ་བ་རེད་ཟེར་གྱི་འདུག་ས་ཡི་དངོས་གཞི་གི་འགྲེལ་བ་རེད་ཅེས་གསུངས་འདུག་མཁྱེན་སོང་། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ། ས་སྡེ་ལྔ། ད་དེ་ཚོ་དངོས་གནས་དྲང་གནས་བྱས་ན་སློབ་སྦྱོང་བྱེད་དགོས། ད་བྱེད་ཡ་གི་དུས་ཚོད་བྱུང་ཡོད་མ་རེད་ལ། ལྟ་ཐུབ་ཡོད་མ་རེད། ད་དུས་ཚོད་མེད་པ་རེད་ལབ་ན་ཡང་སྐྱག་རྫུན་རེད། ད་དྲང་པོ་བཤད་ན། དུས་ཚོད་ཡོད་དེ་སོ་སོ་གིས་ལྟ་ཡོད་མ་རེད། ད་དྲང་པོ་བཤད་ན། འོ་ད་འདིར། ད་དེ། ད་འདི་འགྲིག་སོང་། ང་ཚོ་ཚད་མ་སྡེ་བདུན་འདི་འགྲིག་སོང་། གསལ་པོ་ཆགས་སོང་། ཚད་མ་སྡེ་བདུན་དང་ས་སྡེ་ལྔ་ཟེར་འགྲིག་སོང་། ཡ། འདུག་ཚུར་ཆུང་ཆུང་བཟོས་ན་འདུག་ཟེར་ཤག་འགྲིག་སོང་། གཙང་མ་ཆགས་སོང་། འོང་འགྲིག་ལ། འགྲིག་སོང་། འོ་ཡ། ད་འདི་ང་ཚོ་འདིའི་བསྡུ་བ་ཅིག་ལ་ཉར་ནས་བཞག་འོ་དང་། ཡ། ད་འདིར་སེམས་ཙམ་པ་ལ་དབྱེ་ན་ལུང་གི་རྗེས་འབྲང་དང་། ཨ་ནི་རིགས་པའི་རྗེས་འབྲང་གི་སེམས་ཙམ་པ་གཉིས་ཡོད་རེད། ལུང་གི་རྗེས་འབྲང་དེ་གཙོ་བོ་ས་སྡེ་ལྔ་རྗེས་སུ་འབྲངས་ནས་སེམས་ཙམ་པའི་གྲུབ་མཐའ་སྨྲ་གི་ཡོད་རེད། རིགས་པའི་རྗེས་འབྲང་དེ་ཚད་མ་སྡེ་བདུན་གྱི་རྗེས་སུ་འབྲངས་ནས་རིགས་པ་ཨ་ནི་ག་རེ། སེམས་ཙམ་པའི་གྲུབ་མཐའ་སྨྲ་གི་ཡོད་པ་ཡིན་ཙང་རིགས་པའི་རྗེས་འབྲང་གི་སེམས་ཙམ་པ་ལབ་རེད་ཟེར། ད་འདི་བར་དུ་གསལ་པོ་ཆགས་པ་བྱས། ད་སྒྲ་བཤད། སེམས་ཙམ་པ་ལབ་དགོས་པའི་སྒྲ་བཤད་ག་རེ། ཆོས་ཐམས་ཅད་སེམས་ཀྱི་བག་ཆགས་སད་སྟོབས་ལ་བརྟེན་ནས་གྲུབ་པ་ཁས་ལེན་མཁན། ཚང་མ་སེམས་ཀྱི་བདག་ཉིད་དུ་གྲུབ་པ་ཁས་ལེན་མཁན། འོ་འདི་འདྲ་ཅིག་ཡིན་པ་ཡིན་ཙང་སེམས་ཙམ་པ་ཡང་ན་རྣམ་རིག་པ་ཟེར་གྱི་རེད། སེམས་ཙམ་པ་གི་མིང་གཞན་དག་ག་རེ། རྣམ་རིག་པ་ཟེར་གྱི་རེད་ཟེར་ད། སེམས་ཙམ་པ་དང་རྣམ་རིག་པ་ཟེར་དོན་དག་གཅིག་པ་རེད་ད། ད་འདི་སྒྲ་བཤད་དང་། རྣལ་འབྱོར་པ་བཞི་ཡི་སྒོ་ནས་ལམ་གྱི་སྤྱོད་པ་ཉམས་ལེན་གཏན་ལ་འབེབས་པའི་རྣལ་འབྱོར་པ་ཟེར། ཡང་སེམས་ཙམ་པ་ལ་རྣལ་འབྱོར་སྤྱོད་པ་བ་ཟེར་གྱི་རེད་ཟེར། རྣལ་འབྱོར་སྤྱོད་པ་བ་ཟེར་དེ་སེམས་ཙམ་པའི་མིང་གི་རྣམ་གྲངས་དང་། སེམས་ཙམ་པ། རྣམ་རིག་པ། རྣལ་འབྱོར་སྤྱོད་པ་བ་ཟེར་དེ་དོན་དག་གཅིག་པ་གཅིག་རྐྱང་དང་། མིང་གི་རྣམ་གྲངས་ཆགས་ཡོད་རེད་ཞུ་ཡ། འོ་ད་དེ་འདྲའི་འདྲ་ཅིག་རེད། ད་སེམས་ཙམ་པའི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་འདྲ་ཞུ་བ་ཡིན་ན་ད། གཞི་ཡི་རྣམ་གཞག་དེ་ལ་ཡུལ་གྱི་འདོད་ཚུལ། ཤེས་བྱ་ཐམས་ཅད་མཚན་ཉིད་གསུམ་དུ་འདུས་ཀྱི་རེད། མཚན་ཉིད་གསུམ་དེ་ག་རེ་ལབ་ན་ཁ་སང་ང་ཚོ་བཤད་ཚར་ཡིན་པ། གཞན་དབང་། ཡོངས་གྲུབ། ཀུན་བཏགས་ནང་འདུས་འགྲོ་གི་རེད། འདུས་བྱས་ཐམས་ཅད་ག་རེ་གཞན་དབང་ནང་འདུས་འགྲོ་ད། མི་རྟག་པ་ཡིན་ཕྱིར་རྒྱུ་དང་རྐྱེན་ལ་བརྟེན་ནས་འདུས། རྒྱུ་དང་རྐྱེན་འདུས་པ་ལ་བརྟེན་ནས་བྱུང་བཞག་རྒྱུ་གི་ད་འདུས་བྱས་ཐམས་ཅད་ག་རེ་གཞན་དབང་ནང་འདུས་འགྲོ་རེད། མཚན་ཉིད་ཐམས་ཅད་ཡོངས་གྲུབ་ནང་འདུས་རེད་ཟེར་ན་མཚན་ཉིད་ཐམས་ཅད་ཆོས་ཉིད་ཐམས་ཅད་མཚན་ཉིད་ལ་རེད། ཆོས་ཉིད་ཐམས་ཅད་ཆོས་ཉིད་ཟེར་དེ་སེམས་ཙམ་པའི་ལུགས་ལ་ཨ་ནི་གཉིས་སྟོང་ཟེར་ཞིག་བ་ད། ད་གཞན་དག་གི་གྲུབ་མཐའ་དེ་ཚོ་ལ་སྟོང་པ་ཉིད་ཟེར་ཞིག་བོར་བ། ཁོ་རང་ཚོའི་ལུགས་ཀྱི་སྟོང་པ་ཉིད་ཟེར་བ་གཉིས་སྟོང་། གཟུགས་དང་གཟུང་འཛིན་མཚན་མེད་ཀྱི་རྫས་གཞན་གྱིས་སྟོང་བ། དེ་ལ་གཉིས་སྟོང་ཟེར་ལབ་ཡོད་རེད། ད་འདི་ཡོངས་གྲུབ་ལ་ཁས་ལེན་ཡོད་རེད། དེ་གཉིས་ལས་གཞན་པ་ཐམས་ཅད་ག་བ་ན་འདུས་འགྲོ་གི་རེད་ཟེར་ན་ཀུན་བཏགས་ནང་འདུས་འགྲོ་གི་རེད། རྟག་པ་ལ་གཉིས་བྱས། རྟག་པ་ལ་ག་རེ་ཡོངས་གྲུབ་དང་ཀུན་བཏགས་གཉིས་བྱས། ཡོངས་གྲུབ་མ་ཡིན་པའི་གི་རྟག་པ་ཚང་མ་ག་བ་ན་འདུས་འགྲོ་གི་རེད་ཟེར་ན་ཀུན་བཏགས་ནང་འདུས་འགྲོ་གི་རེད་ཟེར་བ། ད་འདི་སེམས་ཙམ་པའི་གི་ད། མདོ་སྡེ་པ་དེ་ཚོས་ག་རེ་ཤེས་བྱ་ལ་དབྱེ་ན་ག་རེ་རྟག་པ་དང་མི་རྟག་པ་ཟེར་དབྱེ་བ་ཕྱེ་གི་ཡོད་རེད་བ། ད་སེམས་ཙམ་པ་གི་དབྱེ་བ་ཕྱེ་དུས་ཤེས་བྱ་ཐམས་ཅད་ཚུར་བསྡུས་ན་ཨ་ནི་མཚན་ཉིད་གསུམ་གྱི་ནང་འདུས་ཀྱི་རེད། མཚན་ཉིད་ཐམས་ཅད་ག་མཚན་ཉིད་གསུམ་དེ་ག་རེ་ལབ་ན་འདུས་བྱས་ཐམས་ཅད་གཞན་དབང་། ཆོས་ཉིད་ཐམས་ཅད་ཡོངས་གྲུབ། ཨ་ནི་དེ་གཉིས་ལས་གཞན་པ་ཐམས་ཅད་ག་རེ་ཀུན་བཏགས་ནང་འདུས་འགྲོ་གི་རེད་ཟེར་ད། འོ་ད་དེ། ད་གཞན་དབང་གི་མཚན་ཉིད་ག་རེ་ལབ་ན། རྒྱུ་རྐྱེན་གཞན་གྱི་དབང་ལ་བརྟེན་ནས་བྱུང་ཞིང་ཡོངས་གྲུབ་ཀྱི་རྟེན་དུ་གྱུར་པ་ཟེར་ད། ཡོངས་གྲུབ་ཐམས་ཅད་བརྟེན་ས་དེ་ག་བ་ལ་བརྟེན་ཡོད་ལབ་ན་གཞན་དབང་ལ་བརྟེན་ཡོད་རེད། གཞན་དབང་ཁོ་རང་ག་འདྲ་ཆགས་ཡོད་རེད་ལབ་ན་རྒྱུ་དང་རྐྱེན་གྱི་གཞན་དབང་ལ་བརྟེན་ནས་བྱུང་བཞག་རྒྱུ་ཡིན་ཙང་གཞན་དབང་ཟེར་ལབ་ཀྱི་ཡོད་རེད། ད་གཞན་དབང་ཟེར་དེ་རྒྱུ་རྐྱེན་གཞན་གྱི་དབང་། རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་རྒྱུ་རེད་ཤག་རྒྱུ་རྐྱེན་གཞན་གྱི་དབང་ལ་བརྟེན་ནས་བྱུང་ཞིང་། བྱུང་བ་མ་ཟད་ཡོངས་གྲུབ་ཀྱི་བརྟེན་ས་འདྲ་བོ་དེ་ཆགས་བསྡད་ཡོད་ཙང་། དཔེར་ན་བུམ་པའི་སྟེང་གི་བདག་མེད་པ་ཟེར་དེ་བུམ་པ་ལ་བརྟེན་གྱི་ཡོད་རེད་བ། བརྟེན་གྱི་ཡོད་ཙང་བུམ་པ་དེ་བུམ་པའི་སྟེང་གི་བདག་མེད་དེ་གི་བརྟེན་ས་དེ་ཆགས་བསྡད་ཡོད་རེད་བ། བྱས་ཙང་ཡོངས་གྲུབ་ཀྱི་རྟེན་དུ་གྱུར་པ་ཟེར་ད། དོན་དག་འདི་ལྟ། མཁྱེན་སོང་། འོ་འདི་འདྲའི་ཅིག་ལ་གཞན་དབང་ལབ་ཀྱི་རེད་ད། ད་གཞན་དབང་ལ་དབྱེ་ན་གཉིས་ཡོད་རེད་ཟེར། དག་པའི་གཞན་དབང་དང་མ་དག་པའི་གཞན་དབང་ཟེར་གཉིས་ཡོད་རེད། དག་པའི་གཞན་དབང་ལབ་ན་ག་རེ། འཕགས་པའི་མཉམ་གཞག་ཡེ་ཤེས་དང་རྗེས་ཐོབ་ཡེ་ཤེས་དེ་ཚོ་དག་པའི་གཞན་དབང་ཡིན། དེ་མ་ཡིན་པ་ཚང་མ་ག་རེ་མ་དག་པའི་གཞན་དབང་ཡིན་ཟེར་ད། མ་དག་པའི་གཞན་དབང་། དག་མ་དག་ཟེར་དེ་ག་ཟེར་བ་ད། ད་ལྟ་ངས་ཞུས་དེ་དག་པའི་གཞན་དབང་དང་མ་དག་པའི་གཞན་དབང་ཟེར་བཤད་དེ་ཞུ་དོ། དག་མ་དག་ཟེར་དེ་ག་ལ་བ་རེད། འདིའི་ཆ་ནས་ཤེས་དགོས་མ་རེད་ད། འཕགས་པའི་མཉམ་གཞག་ཡེ་ཤེས་དང་རྗེས་ཐོབ་ཡེ་ཤེས་ལ་ཨ་ནི་ག་རེ། མ་རིག་པའི་གི་བག་ཆགས་ཀྱི་ཨ་ནི་བསླད་པ་དེ་ཡོད་མ་རེད་ཟེར་ནས། ཁོ་རང་ཚོ་གི་ད་མ་རིག་ག་ཟེར་བ་ད་ག་ད་མ་རིག་པའི་གི་བསླད་པ་གི་སྐྱོན་གྱིས་ཞུགས་ཀྱི་མེད་པ་ཡིན་ཙང་ཨ་ནི་དག་པའི་གཞན་དབང་། ད་དེ་མ་ཡིན་པ་ག་ལ་བ་རེད། མ་རིག་པའི་བསླད་པ་ཞུགས་དེ་ངས་མ་རིག་པ་ལ་བརྟེན་ནས་བྱུང་བཞག་རྒྱུ་ཞིག་ཡིན་ཕྱིན་ཆད་ལ་མ་དག་པ་ཟེར་ནས་ད་དག་མ་དག་གི་ཚད་གཞི་འདྲ་བོ་དེ་འདི་འདྲ་འདྲ་བོ་བཞག་འདུག་བསམ་བསམ་འདྲ་བོ་དྲན་སོང་། ད་དག་པའི་གཞན་དབང་དང་མ་དག་པའི་གཞན་དབང་ཟེར་ཅིག་བཤད་ཡོང་གི་འདུག་འོ་ད་འདི་འདྲ་འདྲ་བོ་ཅིག་བཤད་ཡོང་གི། ད་འཕགས་པའི་མཉམ་གཞག་ཡེ་ཤེས་དང་རྗེས་ཐོབ་ཡེ་ཤེས་འདི་ལ་ཨ་ནི་འདི་འདྲ་ཅིག་བཞག་མཁན་ཅིག་ཡོད་རེད། ད་ཡང་དག་པའི་གཞན་དབང་དང་མ་དག་པའི་གཞན་དབང་ལབ་ཡས་འདི་འཕགས་པའི་རྒྱུད་ཀྱི་ཨ་ནི་ག་ལ་བ་རེད། ད་ཤེས་པ་ཚང་མ་དག་པའི་གཞན་དབང་དང་། འཕགས་པ་མ་ཡིན་པ་ཚང་མའི་གི་རྒྱུད་ཀྱི་ཤེས་པ་འདི་གི་འདི་མ་དག་པའི་གཞན་དབང་ལ་ཚུར་བཞག་ནས། ད་ལྟ་འཕགས་པའི་གི་རྒྱུད་ཀྱི་ཤེས་པ་མ་ཡིན་པའི་གི་ད་མི་རྟག་པ་ཡིན་ཕྱིན་ཚང་མ་ལོ་ཨ་ནི་ག་རེ་ཆགས་ཀྱི་ཡོད་ལབ་ན་མ་དག་པའི་གཞན་དབང་ལ་ཚུར་བསྡུས་ནས་གསུང་སྟངས་ཅིག་ཡོང་གི་འདུག་འོ་ད་དག་མ་དག་ཟེར་དེ་གི་འགྲེལ་བཤད་འདྲ་བོ་ཅིག་དེ་འདྲ་འདྲ་བོ་ཅིག་རྒྱག་གི་འདུག་བསམ་བསམ་འདྲ་དྲན་སོང་། ད་ཡོངས་གྲུབ་ཀྱི་མཚན་ཉིད་མཁྱེན་སོང་། ཡོངས་གྲུབ་ཀྱི་མཚན་ཉིད་དེ་ག་རེ་ལབ་ན། བདག་གཉིས་གང་རུང་གིས་སྟོང་པའི་དེ་བཞིན་ཉིད་ཟེར་ད། བདག་གཉིས་གང་རུང་གིས་སྟོང་པའི་བདག་དེ་ལ་གང་ཟག་གི་བདག་དང་ཆོས་ཀྱི་བདག་ད་མདོ་སྡེ་པ་དེ་ལ་ གང་ཟག་གི་བདག་མེད་ཟེར་མ་གཏོགས་ཆོས་ཀྱི་བདག་ཟེར་སྐད་ཆ་ཞིག་མེད་པ་མདོ་སྡེ་པའི་ལུགས་ལ། ད་འདི་ནི་མ་སེམས་ཙམ་པ་ནི་བདག་འདི་ལ་གང་ཟག་གི་བདག་དང་ཆོས་ཀྱི་བདག་བྱས། བདག་མེད་འདི་ལ་ཡང་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་ཟེར་གཉིས་བཤད་ཡོང་ད། མཁྱེན་སོང་། འོ་ད་འདི་བཤད་ཡོང་། བདག་གཉིས་གང་རུང་གིས་སྟོང་པ། གང་ཟག་གི་བདག་གིས་སྟོང་པ། ཆོས་ཀྱི་བདག་གིས་སྟོང་པ། དེ་འདྲས་ཀྱིས་སྟོང་པའི་ཨ་ནི་དེ་བཞིན་ཉིད་ཟེར་ན་འདྲ་འདུག་གཉིས་སྟོང་དེ་འདྲས་ཅིག་ལ་ཡོངས་གྲུབ་ལབ་ཀྱི་རེད། ད་སྒྲའི་འཇུག་རིམ་གྱི་སྒོ་ནས་དབྱེ་ན་ཟེར་དང་། སྒྲའི་འཇུག་རིམ་གྱི་སྒོ་ནས་དབྱེ་ན་ཟེར་དུས་དབྱེ་བ་དངོས་གནས་དེ་མ་རེད་ཟེར་བ་ད། དབྱེ་བ་དངོས་གནས་དེ་ཆགས་ཀྱི་ཡོད་མ་རེད། ཕྱིན་ཅི་མ་ལོག་པའི་ཡོངས་གྲུབ་དང་འགྱུར་མེད་ཀྱི་ཡོངས་གྲུབ་ཟེར་གཉིས་འདུག་ད་འགྱུར་མེད་ཀྱི་ཡོངས་གྲུབ་དེ་ཡོངས་གྲུབ་དངོས་གནས་རེད། ཕྱིན་ཅི་མ་ལོག་པའི་ཡོངས་གྲུབ་དེ་ཡོངས་གྲུབ་མ་རེད། དེ་ལ་ཡོངས་གྲུབ་ཀྱི་མིང་གིས་བཏགས་པ་རེད་ཟེར་ད། ཕྱིན་ཅི་མ་ལོག་པའི་ཡོངས་གྲུབ་ལབ་ན་ག་རེ། གཟུང་འཛིན་གཉིས་སྟོང་ལ་གཉིས་སྣང་ནུབ་པའི་ཕ་རྒྱུད་ཀྱི་ཤེས་པ། ད་ལྟ་ང་ཚོ་གཉིས་སྟོང་ལབ་ན་སེམས་ཙམ་པའི་ལུགས་ཀྱི་བདག་མེད་པ་ཟེར་དེ་ར། གཉིས་སྟོང་གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་པ་ཟེར། ཕྱི་རོལ་དོན་དུ་ཡོད་མ་རེད་ཟེར་ཁ་སང་ང་ཚོ་བཤད་ར། བྱས་ཙང་ཆོས་ཐམས་ཅད་སེམས་ཀྱི་བདག་ཉིད་ཙམ་དུ་གྲུབ་པ་རེད། ཆོས་ཐམས་ཅད་ང་རང་ཚོ་སྣང་བ་ནང་བཞིན་ཕྱི་རོལ་དོན་དུ་ཡོད་མ་རེད་ཟེར་དེ་ལ་ཡང་སྒོམ་བརྒྱབ་ནས། ཨ་ནི་གཟུགས་དང་གཟུགས་འཛིན་ཚད་མ་གཉིས་རྫས་གཞན་གྱིས་སྟོང་བ་དེ་རྟོགས་འོང་དུས་ཙམ་པ་ལ། དེ་འདྲའི་གི་སྟོང་ཉིད་མངོན་སུམ་དུ་རྟོགས་མཁན། གཉིས་སྟོང་མངོན་སུམ་དུ་རྟོགས་མཁན་ཟེར་བ། ད་སྟོང་ཉིད་ཟེར་ཚིག་བེད་སྤྱོད་བྱེད་མ། གཉིས་སྟོང་མངོན་སུམ་དུ་རྟོགས་མཁན་གྱི་ཕ་རྒྱུད་ཀྱི་ཤེས་པ་དེ་ག་རེ་ལབ་ན་ཕྱིན་ཅི་མ་ལོག་པའི་ཡོངས་གྲུབ་རེད། དེ་འདྲའི་ཤེས་པ་འདི་གིས་འཕགས་པའི་གི་རྒྱུད་ཀྱི་ཤེས་པ་འདི་གིས་རྟོགས་ཡས་ཀྱི་གཉིས་སྟོང་བརྗོད་ར། གཉིས་སྟོང་འདི་ག་རེ་ལབ་ན་འགྱུར་མེད་ཀྱི་ཡོངས་གྲུབ་ཟེར་ཆགས། དགག་བྱ་བཅད་ཙམ་གྱི་མེད་དགག་ཟེར་ཆགས་ནས་རེད་ད། རང་གི་དགག་བྱ་ག་རེ་བདག་ཏུ་གྲུབ་པ་འདི་མར་བཅད་ཙམ་གྱི་མེད་དགག་ཆགས་ཏེ་དེ་བཞིན་ཉིད་ཆགས་ཏེ་འདི་ག་རེ་ལབ་ན་འགྱུར་མེད་ཀྱི་ཡོངས་གྲུབ། ད་འགྱུར་མེད་ཀྱི་ཡོངས་གྲུབ་དེ་ཡོངས་གྲུབ་དངོས་གནས་དེ་རེད། ཕྱིན་ཅི་ལོག་པའི་ཡོངས་གྲུབ་དེ་དེ་འདྲའི་གི་འགྱུར་མེད་ཀྱི་ཡོངས་གྲུབ་རྟོགས་མཁན་གྱི་འཕགས་པའི་གི་ཤེས་པ། འགྱུར་མེད་ཀྱི་ཡོངས་གྲུབ་མངོན་སུམ་དུ་རྟོགས་མཁན་གྱི་འཕགས་པའི་གི་ཤེས་པ་དེ་ལ་ཕྱིན་ཅི་མ་ལོག་པའི་ཡོངས་གྲུབ་ཟེར་ལབ་ད། ཕྱིན་ཅི་མ་ལོག་པའི་ཡོངས་གྲུབ་དེ་ལ་ཡོངས་གྲུབ་ཀྱི་མིང་གིས་བཏགས་པ་རེད་མ་གཏོགས་ཡོངས་གྲུབ་དངོས་གནས་ཆགས་ཀྱི་མ་རེད་ཅེས་གསུངས་ཡོད་ད། གསལ་པོ་ཆགས་སོང་། འོ་ད་འདི་འདྲ་རེད། ཡ་ད་འདི་འདྲའི་འདྲ་བོ་ཅིག་ཡིན་ས་རེད་ཞུ་ཡ་ཡིན། འགྱུར་མེད་ཀྱི་ཡོངས་གྲུབ་དང་ཕྱིན་ཅི་མ་ལོག་པའི་ཡོངས་གྲུབ་ཟེར་ནས་དབྱེ་བ་འདྲ་བོ་ཅིག་དེ་འདྲ་ཅིག་ཡོང་གི་འདུག་འོ་ད་འདི་འདྲ། ད་ཀུན་བརྟགས་ཟེར་ན་ག་རེ་ལབ་ན། དོན་དམ་པར་མ་གྲུབ་ཀྱང་རྟོག་པའི་ངོ་བོར་གྲུབ། ཀུན་བརྟགས་ཟེར་ཡ་དེ་ག་རེ་ཕར་རྟོག་པའི་གི་ཕར་བཏགས་ཙམ་རེད་མ་གཏོགས། ཡིད་ཀྱི་ངོས་ནས་འདི་རེད་ཟེར་ཡ་ཅིག་སྟོན་རྒྱུ་ཡོད་པ་ཅིག་ཡོད་མ་རེད་ཟེར་བ་ཅིག་དོན་དམ་པར་མ་གྲུབ་ཟེར་ཡ་དེ། ཨའོ་ཙང་། རྟོག་པའི་གི་ཕར་བཏགས་པ་ཙམ་ཅིག་མ་གཏོགས་ཡུལ་གྱི་ངོས་ནས་འདི་རེད་ཟེར་མཛུབ་གུ་བཙུགས་ས་དེ་འདྲ་ཁྱེད་མཐོང་ཡ་གི་ཡོད་མ་རེད་ཟེར་བ། དབྱེ་ན་ག་རེ་ལབ་ན། མཚན་ཉིད་ཡོངས་གཅོད་ཀྱི་ཀུན་བརྟགས་དང་རྣམ་གྲངས་པའི་ཀུན་བརྟགས་ཟེར་གཉིས་བྱས། ད་ཡང་འདི་ཡི་སྒྲའི་འཇུག་རིམ་སྒོ་ནས་དབྱེ་བར་གདའ། ཀུན་བརྟགས་ངོ་མ་དེ་ག་རེ། རྣམ་གྲངས་པའི་ཀུན་བརྟགས་བཞག་པ། མཚན་ཉིད་ཡོངས་གཅོད་ཀྱི་ཀུན་བརྟགས་དེ་བཞག་རྒྱུ་ཡོད་མ་རེད་ཟེར། ཨའོ་ཙང་། མཚན་ཉིད་ཡོངས་གཅོད་ཀྱི་ཀུན་བརྟགས་ལབ་ན་ག་རེ། བཏགས་པ་ཙམ་ཡིན་པ་མ་ཟད། རྟོག་པས་ཕར་བཏགས་པ་ཙམ་ཡིན་མ་ཟད་དོན་དག་ལ་མེད་དེ་ཡོད་ཅིང་དེ་ག་རེ་རི་བོང་གི་རྭ་ཆོས་ཅན། རི་བོང་གི་མགོ་ལ་རྭ་དེ་ང་ཚོ་རྟོག་པས་བཏགས་པ་ཙམ་མ་གཏོགས་དངོས་ཡོད་གནས་ཚུལ་ཡོད་མ་རེད་བ། དེ་བློས་ཕར་བཏགས་པ་ཡིན་ཙང་ཀུན་བརྟགས་ལ་བགྲངས་བཞག་ད་ནང་བཞིན་སྒྲ་རྟག་པ་རེད་ཟེར་ཡ་དེ་བློས་ཕར་བཏགས་པ་ཙམ་རེད་མ་གཏོགས་དངོས་ཡོད་གནས་ཚུལ་ལ་ཡོད་མ་རེད། བློས་བཏགས་པ་ཙམ་ཅིག་རེད། བྱས་ཙང་རྟོག་པས་ཀྱིས་ཕར་བཏགས་པ་རེད་པས་ལབ་ན་རེད། ཡིན་ནའི་ཀུན་བརྟགས་ངོ་མ་དེ་ཆགས་ཀྱི་ཡོད་མ་རེད། ཀུན་བརྟགས་ངོ་མ་དེ་ག་རེ་ལབ་ན་རྣམ་གྲངས་པའི་ཀུན་བརྟགས་ཟེར་བརྩི་དགོས་པ་རེད། རྣམ་གྲངས་པའི་ཀུན་བརྟགས་དེ་རྟོག་པས་ཀྱིས་ཕར་བཏགས་པ་ཙམ་མ་ཡིན་པ་དོན་དག་ལ་ཡོད་བསྡད་པ་ཆགས་ཀྱི་ཡོད་རེད། དོན་དག་ལ་ཡོད་བསྡད་པ་དེ་དཔེར་ན་ཤེས་བྱ་ཟེར་ཡ་འདྲ་བོ། འདུས་མ་བྱས་ཀྱི་ནམ་མཁའ་ཟེར་ཡ་དེ་ཚོ་ག་རེ་ལབ་ན། ཨ་ནི་རྟོག་པས་ཕར་བཏགས་པ་ཙམ་མ་ཟད། ར་འདུས་མ་བྱས་ཀྱི་ནམ་མཁའ་ཟེར་ཡ་དེ་ང་ཚོའི་ལག་པས་རེག་རྒྱུ་དང་འདི་རེད་ཟེར་མཛུབ་གུ་བཙུགས་ས་གང་ཡང་ཡོད་མ་རེད་བ། རྟོག་པས་ཕར་བཏགས་པ་ཙམ་རེད་དེ་ཡང་ཡོད་ཡོད་ར་དོན་དག་ལ་རི་བོང་གི་རྭ་ནང་བཞིན་མེད་པ་འདི་འདྲ་མ་རེད་བ། འོ་ད་འདི་འདྲའི་མེད་པ་མ་ཡིན་ཙང་རྣམ་གྲངས་པའི་ཀུན་བརྟགས་ཟེར་བ་ད། ཁྱེད་ཚོ་ད་ཀུན་བརྟགས་དེ་ལ་དབྱེ་བ་འདུག་སེ་ཡོང་གི་འདུག་ད་འདི་ཚང་མ་དབྱེ་བ་ཕྱེ་སྟངས་མི་འདྲ་མི་འདྲ་ཡོང་གི་འདུག་ད་དེ་རིང་ང་ཚོ་བསླབ་པའི་འདིར་ད་གཞན་དབང་ཡོངས་གྲུབ་ཀུན་བརྟགས། ད་ལ་ཞིག་ལུང་གི་རྗེས་འབྲང་གི་སེམས་ཙམ་པ་དང་རིགས་པའི་རྗེས་འབྲང་གི་སེམས་ཙམ་པ་ཟེར་ན་ག་འདྲ་ཅིག་ལབ་རེད། འོ་འདི་ངས་འགྲེལ་བཤད་དེ་ཞུས་ཟིན་པ་ཡིན། ད་གསལ་པོ་ཆགས་སོང་། ཡང་ཤེས་བྱ་ལ་དབྱེ་ན་ག་རེ་ཡོད་ལབ་ན། ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་ཡོད་རེད་ཟེར། ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས། ཨ་ལས་དང་པོ་འདི་བཞག་མིན་ན་ཡང་མང་དྲགས་ཤིང་གོ་ལོ་བརྩི་གི་དང་པོ་ཚོ། ཡང་མིན་ན་ཏེས་འགྲོ་བ། ད་དོན་དམ་བདེན་པའི་གི་མཚན་ཉིད་ག་རེ། དོན་དམ་དཔྱོད་བྱེད་ཀྱི་རིགས་ཤེས་ཀྱི་ཚད་མས་རྙེད་པའི་དོན། འོ་ད། གཉིས་སྟོང་ཆོས་དབྱིངས་ཡོངས་གྲུབ་དེ་བཞིན་ཉིད་ཡང་དག་མཐའ་དོན་དམ་བདེན་པ་ཚང་མ་དོན་གཅིག་རེད་ད། ད་གིན་ང་ཚོ་བཤད་དེ་ཡོངས་གྲུབ་ཟེར་ཆོག་ཡོངས་གྲུབ་དང་དོན་དམ་བདེན་པ་གཉིས་དོན་གཅིག་རེད། ད་ཡོངས་གྲུབ་མ་ཡིན་པ་ཚང་མ་ག་རེ། གཞན་དབང་དང་ཀུན་བརྟགས་ཚང་མ་ག་རེ་ཆགས་པ་རེད། ཀུན་རྫོབ་བདེན་པ་ཆགས་རེད། བྱས་ཙང་། དངོས་ཡོད་གནས་ཚུལ་དཔྱད་པ་བྱེད་མཁན་གྱི་སྟོང་པ་ཉིད་ཟེར་དང་བདག་མེད་པ་ཟེར། ད་སེམས་ཙམ་པའི་ལུགས་ལ་སྟོང་པ་ཉིད་ད་ལབ་ཀྱི་ཡོད་མ་རེད། གཉིས་སྟོང་ཟེར་བ་དེ་གཉིས་སྟོང་ཟེར་བྲིས་འདུག་དངོས་ཡོད་གནས་ཚུལ་ནི་སྟོང་པ་ཟེར་དེ་ག་རེ་ཡིན་པ་རྩད་གཅོད་བྱས་ནས། ཨ་ནི་དེ་འདྲའི་རྩད་གཅོད་བྱེད་མཁན་གྱི་ཚད་མ་དེ་ལ་ དོན་དམ་དཔྱོད་བྱེད་ཀྱི་རིགས་ཤེས་ཀྱི་ཚད་མ་ཟེར་བ། དེ་འདྲས་ཀྱི་ཚད་མ་དེ་གི་དཔྱད་པ་བྱས་ནས་རྙེད་པའི་དོན་དག་དེ་ལ་དོན་དམ་བདེན་པ་ལབ། ད་དོན་དག་དོན་དམ་བདེན་པ་ལབ་འདིར་ད། བློ་དོན་དམ་པ་དེ་ག་རེ་ཆགས་ཡོད་ལབ་ན་དོན་དམ་དཔྱོད་བྱེད་ཀྱི་རིགས་ཤེས་ཀྱི་ཚད་མ་དེ་བློ་དོན་དམ་པ་བཞག་དེའི་དོན་དམ་པ་དེ་གི་རྙེད་བཞག་རྒྱུ་གི་དོན་དག་དེ་ག་རེ་ལབ་ན། ཨ་ནི་དོན་དམ་བདེན་པ་དེ་ཆགས་ཀྱི་ཡོད་རེད། དོན་དམ་བདེན་པ་ཟེར་དེ། དོན་དམ་ཟེར་དེ་ག་རེ། བློ་དོན་དམ་པ་ཞིག་གིས་གྲུབ་པའི་དོན་ཅིག་ཡིན་ཙང་དོན་དམ་བདེན་པ་ཟེར། ཡང་ན་བློ་དོན་དམ་པ་ཅིག་གིས་གྲུབ་པའི་བདེན་པ་ཅིག་ཡིན་པ་ཡིན་ཙང་དོན་དམ་བདེན་པ་ཟེར། འོ་འདུག་སེ་བྱས་འགྲེལ་བཤད་རྒྱག་དགོས་ཡོད་རེད་བ། བློ་དོན་དམ་པ་ཟེར་ན་ག་རེ་ལབ་ན། ང་རང་ཚོ་ནམ་རྒྱུན་ཅིག་བུམ་པ་དང་ཀ་བ་ལ་སོགས་པ་དེ་འདྲ་མ་ཡིན་པ་དེའི་རང་བཞིན་དངོས་ཡོད་གནས་ཚུལ་ཇི་མ་ཇི་བཞིན་ག་རེ་ཡིན་པ་དཔྱད་པ་བྱས་ནས། ཇི་མ་ཇི་བཞིན་ག་ཡིན་པ་དཔྱད་པ་བྱས་ནས་རང་བཞིན་མཐར་ཐུག་དངོས་ཡོད་གནས་ཚུལ་མཐར་ཐུག་གི་དཔྱད་པ་བྱེད་མཁན་གྱི་བློ་དེ་ལ་ཨ་ནི་བློ་དོན་དམ་པ་ཟེར་ལབ་ཡོད་རེད་སྐབས་དེ་དུས། བྱས་ཙང་དོན་དམ་དཔྱོད་བྱེད་ཀྱི་རིགས་ཤེས་ཀྱི་ཚད་མ་དེ་ག་རེ་ལབ་ན་བློ་དོན་དམ་པ་བྱས། དེ་ཡིས་རྙེད་པའི་དོན་དག་དེ་བདེན་པ་ཅིག་ཡོད་པ་ཡིན་ཙང་དེ་འདྲའི་བདེན་པ་དེ་ལ་དོན་དམ་བདེན་པ་ཟེར་ལབ་ཡོད་ད། ད་དོན་དམ་བདེན་པ་འདི་སོགས་དོན་དམ་དཔྱོད་བྱེད་ཀྱི་རིགས་ཤེས་ཀྱི་ཚད་མས་ཀྱི་ཚད་མས་ཟེར་དེ་ལ་ས་བྱེ་བྲག་རྒྱ་དང་དེའི་ཚད་མ་དེ་གིས་རྟོགས་པའི་དོན་དག་ལབ་ན་འདྲ་འདུག་རྙེད་པའི་དོན་དག་ཅིག་ལ་དོན་དམ་བདེན་པ་ལབ་ཀྱི་རེད། ད་དོན་དམ་བདེན་པའི་མཚན་ཉིད་འདི་བཞག་ད། ད་ཀུན་རྫོབ་བདེན་པའི་མཚན་ཉིད་འདིའི་ལྡོག་ཕྱོགས་ཡིན་པ་ར། དོན་དམ་དཔྱོད་བྱེད་ཀྱི་ཚད་མ་མ་ཡིན་པ། ཐ་སྙད་དཔྱོད་བྱེད་ཀྱི་ཚད་མས་ཀྱིས་ཨ་ནི་རྟོགས་པའི་དོན་ཅིག་ལ་ཨ་ནི་ག་རེ། ཀུན་རྫོབ་བདེན་པ། ཀུན་རྫོབ་བདེན་པ་དང་དོན་ཚིག་ག་ལབ་རེད། དོན་གྱི་རྣམ་གྲངས་ལབ་རེད། མིང་གི་རྣམ་གྲངས་གཅིག་པ་དེ་ག་རེ། རྫུན་པ། ཐ་སྙད་བདེན་པ། ཀུན་རྫོབ་བདེན་པ་འདི་ཚང་མ་དོན་དག་གཅིག་པ་རེད། དོན་དམ་བདེན་པ་ག་རེ། གཉིས་སྟོང་། ཆོས་དབྱིངས། ཡོངས་གྲུབ། དེ་བཞིན་ཉིད། ཡང་དག་མཐའ། དོན་དམ་བདེན་པ། འདི་ཚོ་ཚང་མ་ག་རེ། དོན་དག་གཅིག་པ་རེད་ཟེར་ནས། འོ་ད་འདུག་ཟེར་ནས། ད་འདི་བར་དུ་གསལ་པོ་ཆགས་སོང་། གསལ་པོ་ཆགས་སོང་། མང་དྲགས་ངས་ཕྱིན་མ་སོང་། གསལ་པོ་ཆགས་སོང་། ཁྱེད་རང་ཚོ་ལ་བཀའ་འདྲི་ཞུ་གི་ཡོད་དོ། ཆགས་སོང་ཡིན་ར། དེ་རིང་ང་ཚོ་ག་རེ་བསླབས་རེད་ཟེར་ན་ཟེར་ཡ། སེམས་ཙམ་པ་འདི་ལ་ཡང་བསྐྱར་དབྱེ་བ་ག་ཚོད་ཡོད་རེད། གཉིས་ཡོད་རེད། ག་རེ། རིགས་པའི་རྗེས་འབྲང་གི་སེམས་ཙམ་པ་དང་ལུང་གི་རྗེས་འབྲང་གི་སེམས་ཙམ་པ་གཉིས་ཡོད་རེད། དེ་འགྲིག་སོང་། ད་སེམས་ཙམ་པའི་གི་གཞི་ཡི་རྣམ་གཞག་འདི་ལ་ཤེས་བྱ་ཐམས་ཅད་དབྱེ་ན་མཚན་ཉིད་གསུམ་གྱི་ནང་ལ་དབྱེ་གི་རེད། མཚན་ཉིད་གསུམ་དེ་ག་རེ། གཞན་དབང་། ཡོངས་གྲུབ། ཀུན་བཏགས་གསུམ་ཡོད་རེད། གཞན་དབང་གི་མཚན་ཉིད་ག་རེ་ལབ་ན། རྒྱུ་རྐྱེན་གཞན་གྱི་དབང་ལ་བརྟེན་ནས་བྱུང་ཞིང་ཡོངས་གྲུབ་ཀྱི་རྟེན་དུ་གྱུར་པ་གཞན་དབང་གི་མཚན་ཉིད་རེད། གཞན་དབང་ལ་དབྱེ་ན་ག་ཚོད་ཡོད་རེད་ལབ་ན། དག་པའི་གཞན་དབང་དང་མ་དག་པའི་གཞན་དབང་གཉིས་ཡོད་རེད། ད་དག་པའི་གཞན་དབང་ལབ་ན་འཕགས་རྒྱུད་ཀྱི་ཤེས་པ། འཕགས་རྒྱུད་ཀྱི་ཤེས་པ་མ་ཡིན་པའི་གི་ཨ་ནི་ཚང་མ་མ་རིག་པའི་བསླད་པ་གི་མ་རིག་གི་བསླད་པ་ལ་བརྟེན་ནས་བྱུང་བཞག་རྒྱུ་ཡིན་ཙང་ད་འདི་གའི་ཚང་མ་ལ་མ་དག་པའི་གཞན་དབང་ལབ་ཀྱི་རེད། མ་དག་པའི་གཞན་དབང་དེ་ག་རེ། ཟག་བཅས་ཉེར་ལེན་གྱི་ཕུང་པོ་ལ་སོགས་པ་ག་རེ་ཡིན་ན་ཚང་མ་མ་དག་པའི་གཞན་དབང་ལ་འདུ་གི་རེད། ད་ང་ཚོ་འདི་གསལ་པོ་ཞུས་ཚར་བ་བྱས། ད་ཡོངས་གྲུབ་འདི་ལ་ཡོངས་གྲུབ་འདི་ལ་བདག་གཉིས་གང་རུང་གིས་སྟོང་པའི་དེ་བཞིན་ཉིད་དེ་ལ་ཡ་ཡོངས་གྲུབ་ལབ་ཀྱི་རེད། ད་ཡོངས་གྲུབ་ཁོ་རང་ལ་ཡ་འགྱུར་མེད་ཀྱི་ཡོངས་གྲུབ་དང་ཕྱིན་ཅི་མ་ལོག་པའི་ཡོངས་གྲུབ་ཟེར་གཉིས་བཤད་སོང་། ཕྱིན་ཅི་མ་ལོག་པའི་ཡོངས་གྲུབ། འགྱུར་མེད་ཀྱི་ཡོངས་གྲུབ་དེ་ཡོངས་གྲུབ་དངོས་གནས་དེ་བྱས། གཉིས་སྟོང་དེ་བྱས། དེ་སྟོང་མཁན་གྱི་ཨ་ནི་འཕགས་པའི་གི་ཤེས་པ་དེ་ལ་ཨ་ནི་ཕྱིན་ཅི་མ་ལོག་པའི་ཡོངས་གྲུབ་ཟེར་ལ། ཡོངས་གྲུབ་ཀྱི་མིང་གིས་བཏགས་པ་མ་གཏོགས་ཡོངས་གྲུབ་དངོས་གནས་མ་རེད་ཟེར་ནས་ཞུས་ཡོད་པ་སྒྲའི་སྦྱོར་བའི་སྒོ་ནས། ད་ཀུན་བཏགས་དེ་ལ་ཡང་བསྐྱར་དབྱེ་བ་ག་ཚོད་ཡོད་རེད་ལབ་ན། ཀུན་བཏགས་ཁོ་རང་གི་དོན་དག་ག་རེ་ལབ་ན། ཨ་ནི་ག་རེ། དོན་དམ་པར་མ་གྲུབ་པ་བྱས། ཨ་ནི་རྟོག་པའི་ངོ་བོ་ལས་གྲུབ་བསྡད་རྒྱུ་ཅིག་ལ་ཀུན་བཏགས་ལབ་ཀྱི་རེད། ཀུན་བཏགས་ལ་དབྱེ་བ་ག་ཚོད་གཉིས་བཤད་ཡིན་པ། ཀུན་བཏགས་ལ་གཉིས་དེ་ག་རེ། ག་རེ་ཟ། ག་རེ་ཟ། མཚན་ཉིད། ག་རེ་ཟ། ད་ཀུན་བཏགས་ཀྱི་དབྱེ་བ་གཉིས་དེ་ང་རང་ཡང་བརྗེད་འགྲོ་བརྗེད་འགྲོ་ཞིག་དང་། དེ་བཤད་ཡིན་པ་ང་ཚོ། དེ། མཚན་ཉིད་ཡོངས་གཅོད་ཀྱི་ཀུན་བཏགས་དང་རྣམ་གྲངས་ཀྱི་ཀུན་བཏགས་གཉིས་རེད། རྣམ་གྲངས་ཀྱི་ཀུན་བཏགས་ཟེར་ན་ག་རེ། ཀུན་བཏགས་མཚན་ཉིད་པ་དེ་རེད། མཚན་ཉིད་ཡོངས་གཅོད་ཀྱི་ཀུན་བཏགས་དེ་ཀུན་བཏགས་མཚན་ཉིད་པ་མ་རེད། ད་ཡིན་ཡང་ནམ་རྒྱུན་དབྱེ་བ་དེ་འདྲ་བགྲང་གི་ཡོད་རེད་ད། མཁྱེན་སོང་། འོ་ད་འདི་ཞུས་ཚར། ད་ཡང་བསྐྱར་ང་ཚོ་ཨ་ནི་ཤེས་བྱ་ལ་དབྱེ་ན་གཉིས་ཡོད་རེད་ཟེར། ག་རེ། ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས། ད་ང་ཚོ་མདོ་སྡེ་པ་ཁ་ཐུག་འགྲོ་ཡིན་པ། ཤེས་བྱ་ལ་དབྱེ་ན་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ། ཡང་ན་རང་མཚན་དང་སྤྱི་མཚན། གཅིག་དང་ཐ་དད། ཨ་ནི་ག་རེ། དགག་པ་དང་སྒྲུབ་པ། ད་ནང་བཞིན་ག་རེ་ཟེར་བ་རེད། ག་རེ་ཟེར། མངོན་གྱུར་དང་ལྐོག་གྱུར། ད་འདི་འདྲའི་འགྲོ་མང་པོ་ཞིག་འགྲོ་ཡིན་པ་མདོ་སྡེ་པའི་ལུགས་ལ། དེ་ནང་བཞིན་ད་སེམས་ཙམ་པ་ལ་ཡང་མཚན་ཉིད་ཤེས་བྱ་ཐམས་ཅད་ཚུར་བསྡུས་ན་མཚན་ཉིད་གསུམ་གྱི་ནང་ལ་ཚུར་བསྡུས་ཚུལ་གཅིག་བྱས། ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་བསྡུས་ཚུལ་གཅིག་བཤད་སོང་། ད་འདི་མ་ཡིན་པ་མང་པོ་ཅིག་གཅིག་པ་གཅིག་རྐྱང་རེད། གཅིག་དང་ཐ་དད་ལབ་ཡ་དེ་ཚོ་མདོ་སྡེ་པའི་གི་བཤད་པ་དང་གཅིག་པ་ཡིན་ཙང་དེ་ལ་ལོགས་ཀ་བཤད་ཀྱི་ཡོད་མ་རེད་ད། གཅིག་དང་ཐ་དད། དགག་པ་དང་སྒྲུབ་པ། མངོན་གྱུར་དང་ལྐོག་གྱུར་དེ་ཚོ་ཚང་མ་གཅིག་པ་འདྲ་བོ་ཅིག་རེད། ད་ཅིག་ཁྱད་པར་གང་ཡང་ཡོད་མ་རེད། མདོ་སྡེ་པའི་གི་བཤད་པ་དང་གཅིག་པ་ཡིན་ཙང་དེ་ནང་བཤད་དགོས་མ་རེད། ད་དམིགས་བསལ་གྱི་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གི་དོན་དག་འདོད་སྟངས་དེ་ལོགས་ཀ་ཡོད་ཙང་ལོགས་ཀ་ཅིག་བཤད་སོང་ཨ། ཀུན་རྫོབ་བདེན་པ་དོན་དམ་བདེན་པ། ད་ག་ནང་བཞིན་མཚན་ཉིད་གསུམ་དེ་སེམས་ཙམ་པའི་གི་ཐུན་མོང་མ་ཡིན་པའི་བཤད་སྟངས་ཅིག་རེད། ད་དེའི་ལོགས་ཀ་བཤད་སོང་། འོ་ད་དེ་འདྲའི་འདྲ་པོ་ཅིག་རེད་ཞུ་ཡ་ཡིན། ད་གསལ་པོ་ཆགས་སོང་། གཙང་མ་ཆགས་སོང་། ཆགས་སོང་། རེད་ལ། གཞན་དག་འདི་གས་ནི། ཆགས་སོང་ཡིན་ན། ཨོ་ཡ་ཡ། ད་ཆགས་ཡོད་པའི་རེ་བ་ཡོད། ད་འདི་བཞག་ཞོག་དེ་རིང་། ད་མང་དྲགས་ཤིག་ཁྱེད་ཚོ། འདི་བྱེད་ཀྱི་ར། ད་ཁྱེད་རང་ཚོ། དེ་རིང་སང་ཉིན་ལྷོད་ལྷོད་ཡིན་ཙང་སྐུ་མཁྱེན་སྐུ་མཁྱེན་ད། ད་སོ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 ་ལེ་ལོ་ལ་མ་འགྲོ་མ་གཏོགས། ལེ་ལོ་གཞན་དབང་དུ་མ་འགྲོ་མ་གཏོགས་གྱོང་རེད། ད་གྱོང་སོ་སོ་ལ་རག་གི་རེད། དཀའ་ལས་བརྒྱབ་པ་ཡིན་ན་རྒྱུ་སྔོན་ལ་འགྲོ་ན་འབྲས་བུ་ཡོང་གི་རེད་ད། རྒྱུ་མེད་པ་ལ་འབྲས་བུ་གྲུབ་ཡ་ཁོ་རང་ཡོད་མ་རེད། འབྲས་བུ་ཆེན་པོ་ཅིག་དགོས་ཀྱི་ཡོད་པ་ལ་དཀའ་ལས་བརྒྱབ་མ་དགོས་པ་བྱས། བདེ་བ་ཆུང་ལ་ཆགས་པས་ན་ཆེན་པོའི་བདེ་བ་ཐོབ་མི་སྲིད་ཅེས་དེ་ངས་བཤད་རྒྱུ་གང་ཡང་མ་རེད་ད། ས་སྐྱ་པཎྜི་ཏ་གིས་གསུངས་བཞག་རྒྱུ་རེད་བ། བདེ་བ་འདི་ཆེན་པོ་དགོས་ཀྱི་ཡོད་པ་བྱས། ཨ་ནི་ཡང་ཆུང་ངུའི་བདེ་བ་ལ་ཆགས་ནས་བསྡད་བསྡད་ན་ཡོང་ཡ་ཁོ་རང་ཡང་བདེ་བ་ཆེན་པོ་འདོད་ཀྱི་ཡོད་ན། ཆུང་ངུའི་བདེ་བ་འདི་བློས་བཏང་བྱེད་དགོས་རེད་ད། ད་ལྟའི་གི་ཆུང་ངུའི་བདེ་བ་འདི་བློས་བཏང་ཐུབ་པ་བྱེད་དགོས་རེད་མ་གཏོགས། ད་ལྟའི་ཆུང་ངུའི་བདེ་བ་འདི་བློས་བཏང་མ་ཐུབ་པ་ཡིན་ན་བདེ་བ་ལ་ཅིག་སྤྱིར་བཏང་ཆུང་ངུའི་བདེ་བ་འདི་དགོས་དགོས་རེད་དེ། གཙོ་བོ་འདི་ཆེན་པོའི་བདེ་བ་འདི་བསམ་བཏང་དགོས་ཡ་དེ་གལ་ཆེ་གི་རེད་ད། ཨ་ནི་ཆུང་ངུའི་བདེ་བ་འདི་ལ་ཞེ་པོ་རྩ་ཆེན་པོ་འདྲ་བོ་བྱས་བསྡད་བསྡད་ན་ཆེན་པོའི་བདེ་བ་འདི་དུས་ནམ་ཡང་ཐོབ་སྲིད་མ་རེད། བདེ་བ་ཆུང་ལ་ཆགས་པས་ན་ཆེན་པོའི་བདེ་བ་ཐོབ་མི་སྲིད་ཟེར་ནས་ཐག་ཆོད་ཚར་དང་། ཐག་ཆོད་ཚར་ཡིན་ཙང་ས་སྐྱ་པཎྜི་ཏ་གིས་གསུངས་ཚར་ཡིན་ཙང་ང་ཚོ་དེ་ངས་དེ་བཤད་དགོས་ཡ་རྒྱུ་མཚན་གང་ཡང་མ་རེད། ཁྱེད་རང་ཚོ་སྤྱིར་བཏང་ནས་ད་ལྟ་ཅིག་རྩེད་མོ་རྩེ་ཡ་ད་དེ་འདྲའི་དེ་རིང་སང་ཉིན་དམིགས་བསལ་གྱི་དུས་ཚོད་ཡག་པོ་ཡོད་རེད་དགོས་རེད་དེ། ཡིན་ན་ཡང་འདི་ག་ལ་གཙོ་བོ་འགྲོ་འགྲོ་བ་བྱས་ན་ནི་གྱོང་རག་གི་ད་ད་ཏོག་ཙམ་སློབ་སྦྱོང་བྱེད་མ་གཏོགས་ད་བསྡད་མ་བསྡད་ཡ་བྱས། ཁྱེད་ཚོ་ཨ་ནི་ཁྱོད་ཚོ་ལ་གོ་སྐབས་ཡག་ཤོས་ཤིག་ག་རེ་ཡོད་རེད། དེ་རིང་སང་ཉིན་དམིགས་བསལ་གྱི་དེབ་གཞན་དག་འདི་འདྲ་ཀློག་ཡས་ཀྱི་གོ་སྐབས་འདི་དཔེ་མང་པོ་ཡོད་རེད། ད་འདི་གོ་སྐབས་འདི་བློས་བཏང་རྒྱུ་ཡོད་མ་རེད་ད། ཨ་ནི་གོ་སྐབས་ཟེར་དེ་གཅིག་རག་པ་འདི་བློས་བཏང་ཚར་ན་ཡང་བསྐྱར་རག་ཡ་དཀའ་ལས་ཁག་པོ་རེད། ཁྱེད་ཚོ་མིའི་མི་ཚེ་ནང་ལ་དུས་ཚོད་རྫོགས་པ་འདི་རྫོགས་པ་རེད། གོ་སྐབས་འདི་ཡང་བསྐྱར་བསྐྱར་ལྡབ་བྱེད་ཡ་ཡོད་མ་རེད་ད། ད་ལྟ་ང་ཚོ་ཆུ་ཚོད་1་རྫོགས་པ་རྫོགས་པ་རེད། ཡང་བསྐྱར་བཟོ་ཡ་གང་ཡང་ཡོད་མ་རེད། རྫོགས་ཚར་རྒྱུ་དེ་ད་ད་རེད། འོ་ད་དེ་ང་རང་ཚོ་འདི་བེད་སྤྱོད་དེ་ལོག་པ་མ་བཏང་བ་བྱས། ཁ་སང་གནད་ལ་སྨིན་པ་ཅིག་བྱེད་ཐུབ་ཡ་གི་འབད་བརྩོན་བྱེད་དགོས་རེད་ད། འོ་ད་དེ་འདྲ་འདྲ་བོ་ཅིག་གཞན་དག་དམིགས་བསལ་གྱི་ཞུ་ཡ་མེད། ད་ཡིན། ཐུགས་རྗེ་གནང་། ཁྱེད་རང་ཚོ་དྲི་བ་ཡོད་ན་དྲི་བ་བཏང་ཤོག་དྲི་བ་མེད་ན་ཨ་ནི་འཛིན་གྲྭ་གྲོལ་བཏང་ན་འགྲིག་རེད།